ཇིའི་ཐོག་ལ་བྱས་ན་ཨིན་ཕི་ལེ་ཤན་ཟེར་གྱི་ཡོད་རེད། ངས་བོད་སྐད་ཐོག་ལ་རྦད་རླབས་ཟེར། ད་རྦད་པོ་ཞེ་པོ་ཅིག་དཔེ་དེ་འདྲ་ཡི་དཔེ་རྦད་ཐག་ཆོད་དཔེ་དེ་རླབས་འཁྱོར་བ་ལ་རྦ་རླབས་འཁྱོར་བ་ནང་བཞིན་བྱས་བྱས་ཅིག་གླེན་རྟགས་ཀྱི་ད་མང་པོ་ཞིག་ཆགས་ཡོང་གི་རེད། བླ་མ་གཅིག་ལ་ཡང་སྲིད་གཉིས་གསུམ་བཞི་ལྔ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། ད་ག་ནང་བཞིན་ཅིག་བླ་མ་གསང་ཡུམ་ཡོད་པ་དེ་འདྲའི་ཁ་ཤས་ཀྱིས་ཅིག་གི་གདུང་སྲས་ཐུགས་སྲས་གཅིག་ཡོད་ན་སྤྲུལ་སྐུ། གཉིས་ཡོད་ན་སྤྲུལ་སྐུ། གསུམ་ཡོད་ན་སྤྲུལ་སྐུ། ཨ་ནི་བཞི་ཡོད་ན་སྤྲུལ་སྐུ། ལྔ་ཡོད་ན་སྤྲུལ་སྐུ་བྱས་དེ་འདྲའི་མཐོང་མཐོང་པ་རེད། ད་ལྟ་ཡོད་ཡོད་པ་རེད། དེ་འདྲའི་ཡིན་དེ་མི་ཆོག་ཤེས་བསམ་བཏང་དེ་འདྲའི་མི་སངས་རྒྱས་བྱང་སེམས་སྤྲུལ་པ་ཞེ་པོ་ཅིག་ཕེབས་བྱས་དེ་ཡག་པོ་ད་རེད། དེ་ཡིན་ན་དེ་ཅེས་ཡོད་ཚད་ཙམ་གྱི་སྤྲུལ་སྐུ་ཆགས་ཡོང་དུས་ཨ་ནི་ཏོག་ཙམ་དེ་ཅག་སེང་པོ་རེད་བ། དེ་བུ་ཡིན་ཚེ་སྤྲུལ་སྐུ་ཆགས། བུ་མོ་དེ་དེ་ཡང་དམིགས་བསལ་གང་ཡང་མེད་བསྡད་པའི་བཟོ་འདྲ། དེ་ཡིན་དུས་སངས་རྒྱས་བྱང་སེམས་ལ་ཉེ་རིང་ཆགས་སྡང་ཅིག་ཡོད་འགྲོ་ཡོད་འགྲོ་བྱས་པའི་བཟོ་འདྲ། ད་དེ་བྱས་དུས་དཔེ་ང་རང་ཆོས་ལུགས་ནང་ལོགས་ཀྱི་ཅིག་ལྟ་སྟངས་རང་ཐོག་ལ་ཅིག་ཤོད་དགོས་བྱུང་བ་ཡིན་ན་ཅིག་བཤད་ལ་ཁག་པོ་རེད། མིར་བཤད་དགོས་རེད། དེ་མིར་བཤད་པ་ཡང་སོ་སོ་རང་གི་ཅིག་བྱེད་སྟངས་དེ་གཙང་མ་ཞིག་དགོས་རེད་བ། དེ་ཡིན་དུས་དེ་ཁྱོན་ནས་ཡོད་མ་རེད་ལ། ཨ་ནི་ཅིག་གཙོ་བོ་རུ་དེ་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱས་ཏེ་དེ་ཤ་འདུག་ལྟ་དུས་གང་ལ་ཡང་དཔེ་བསྟན་པ་དང་སེམས་ཅན་དོན་ལ་དཔེ་བརྒྱ་ཆ་རུ་80་15་རུ་དེ་བསམ་གྱི་ཡོད་ཤས་ཆེ། དེ་ཁྱོད་བསམ་གྱི་མ་རེད་ཟེར་ངས་དེ་ཞུ་ཐུབ་ཡོད་མ་རེད། དེ་ཁ་ཚོན་བཅད་ཐུབ་ཡོད་མ་དེ་ཡིན་ནའི་ད་མང་པོ་ཞེ་པོ་ཅིག་ད་དཔེ་དེ་བརྒྱ་ཆ་70་80་དེ་འདྲ་ད་ཅིག་བླ་བྲང་གི་སྔས་མའི་ག་རེ་ཡིན་པ་ཁོ་རང་དཔལ་འབྱོར་དམ་འཛིན་བྱེད་ཡ་དང་། ཨ་ནི་བླ་མ་བླ་བྲང་དབང་ཤུགས་ཡོད་མཁན་ཡིན་པས་ན་དབང་ཤུགས་དམ་འཛིན་བྱེད་ཡ་དང་། དེ་འདྲའི་ཐོག་ལ་དེ་ནི་དབང་ཆའི་འཐབ་རྩོད་དང་དེ་འདྲ་མང་པོ་ཞེ་པོ་ཅིག་སྤྲུལ་སྐུ་ཡང་སྲིད་ཀྱི་ལུགས་སྲོལ་དེ་ཟེར་ན་མ་གཏོགས་བརྒྱུད་རིམ་ཡོད་པའི་རྐྱེན་གྱིས་ད་སྐྱོན་ཆ་དེ་ལྷག་ཡོང་གི་རེད་བ། སྐྱོན་ལྷག་ཡོང་གི་རེད། ཨ་ནི་སྤྲུལ་སྐུ་ཡང་སྲིད་ཟེར་ཡ་དེ་ཡང་སྲིད་རྩད་གཅོད་བྱེད་ཡ་གི་བརྒྱུད་རིམ་དེ་རིང་པོ་ཟེར་ནའི་གཅིག་གི་ལོ་སྟོང་ཕྲག་མ་ཟིན་ཙམ་1200་སོ་ག་ས་1300 400་ཐོག་ལ་བྱུང་བ་རེད། ཐུང་ཐུང་ཟེར་ནའི་དེ་འདྲ་ཞིག་རེད། དེ་སྔོན་ག་རེ་བྱུང་བ་རེད་ཟེར་ན་བོད་གངས་ཅན་ལ་སངས་རྒྱས་བསྟན་པ་དཔེ་ཉི་མ་ཤར་བ་ཟླ་བ་དེ་སྔོན་ལ་བྱུང་བ་རེད་མ་གཏོགས་སྔོན་ལ་དཔེ་ནག་ཁུང་བྱས་སྤྲུལ་སྐུ་ཕེབས་ནས་སངས་རྒྱས་བསྟན་པ་དཔེ་ཉི་མ་ཤར་བ་ནང་བཞིན་བྱས་སེམས་ཅན་ལ་དཔེ་སེམས་ཅན་ཟེར་ན་མི་འདུག་བོད་གངས་ཅན་གྱི་སྐྱེ་འགྲོ་ཐམས་ཅད་ལ་ཕན་ཐོགས་ཆེན་པོ་བྱུང་བ་ཅིག་དེ་འདྲ་རྩ་བ་ཉིད་མ་རེད་བ། དེ་འདྲ་རྩ་བ་ཉིད་མ་རེད། དཔེ་ར་ཆ་བཞག་ང་རང་ཚོ་རྙིང་མའི་ཆོས་བརྒྱུད་ཐོག་ལ་བཤད་པ་ཡིན་ན་རྗེ་འབངས་25་ཟེར་ནས་བྱུང་བ་རེད། དེ་གའི་ཚང་མ་དེ་ནང་སྤྲུལ་པའི་སྐུ་གཅིག་ཡོད་མ་རེད། ཡིན་དུས་གསང་སྔགས་སྔ་འགྱུར་གྱི་བསྟན་པ་དེ་དཔེ་དེ་ཉི་མ་ཤར་བ་ནང་བཞིན་གྱི་རྗེ་འབངས་25་ཐོག་ནས་གནང་ཡོད་རེད། ཕྱག་རྗེས་ཆེན་པོ་རེད། དེའི་འོག་ལ་ས་སྐྱར་ཆ་བཞག་པ་ཡིན་ན་ས་ཆེན་གོང་མ་རྣམ་ལྔ་ནང་ལོགས་ལ་ཡང་སྤྲུལ་སྐུ་གཅིག་ཡང་ཡོད་མ་རེད། དེ་ནས་བཀའ་བརྒྱུད་མར་མི་དྭགས་གསུམ་མར་པ་ལོ་ཙཱ་མི་ལ་རས་པ་མཉམ་མེད་སྒམ་པོ་པ་དྭགས་པོ་ལྷ་རྗེ་ཁོ་རང་ཚོས་གཙོས་པའི་ད་དེ་ནས་ཕར་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཀྱི་བླ་མ་མང་པོ་བྱུང་བ་དེ་སྤྲུལ་སྐུ་གཅིག་ཡང་ཡོད་མ་རེད། ཨེ་ནས་རི་བོ་དགེ་ལུགས་པའི་ཐོག་ལ་ཆ་བཞག་པའི་རྗེ་ཡབ་སྲས་གསུམ་ཡིན་ན་འདྲ། འཁོར་དག་པ་རྣམ་བརྒྱད་ཡིན་ན་འདྲ། འོ་དེ་འདྲའི་ཐོག་ནས་དཔེ་དངོས་གནས་དྲང་གནས་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་འགྲན་ཟླ་མེད་པ་གནམ་གྱིས་ས་བཀབ་པ་ནང་བཞིན་གྱི་དེ་འདྲ་མང་པོ་བྱུང་བ་རེད། དེ་གའི་སྤྲུལ་སྐུ་གཅིག་ཡོད་མ་རེད། སྤྲུལ་སྐུ་གཅིག་ཡོད་མ་རེད། དེ་གའི་མི་ག་འདྲ་ཞིག་རེད་ཞེ་ས་མ་ཞིག་ཁ་ཐུག་བཤད་པ་ཡིན་ན། དངོས་འབྲེལ་དྲང་གནས་སངས་རྒྱས་ཀྱི་ལུང་གིས་བསྟན་པའི་སློབ་སྦྱོང་བྱས་ནས་རྟོགས་པས་བསྟན་པའི་གོ་འཕང་བརྙེས་ནས་ལུང་རྟོགས་ཡོན་ཏན་ཡོད་མཁན་ཅིག་གིས་ཨ་ནི་མི་ཚང་མས་དཔེ་དེ་ལ་ཆ་འཇོག་ཞིག་ད་འདི་དངོས་གནས་དྲང་གནས་ཡག་པོ་འདུག་ཚད་དང་ལྡན་པའི་སྐྱེས་བུ་དམ་པ་རེད་ཤག་ཟེར་ནས་དེ་ལ་སྐྱབས་བཅོལ་གསོལ་བ་བཏབ་པ་དེ་གའི་ཚང་མ་ཕར་ཚུར་ཅིག་གི་གདུལ་བྱ་དང་སྐྱོང་མཁན་གྱི་ཚང་མ་འབྲེལ་བ་དང་དམ་ཟབ་བྱུང་བར་བརྟེན་ནས་ཨ་ནི་སངས་རྒྱས་བསྟན་པ་ཉི་མ་ཤར་བ་ཞིག་བྱུང་བ་རེད་པ། དེ་འདྲ་ཡིན་དུས་གང་ལ་ཡ། ང་རའི་བསམ་ཚུལ་བྱས་པ་ཡིན་ན་ད་ལྟ་སྤྲུལ་སྐུའི་ལམ་སྲོལ་ཟེར་ཡ་དེ་ད་འགྲེམས་སྟོན་ཁང་སྐྱེལ་ཡ་གི་རང་མཚམས་སུ་སླེབས་ཡོད་རེད་མ་གཏོགས་དེ་མུ་མཐུད་ནས་འདུག་འཛིན་སྐྱོང་བྱེད་ཡ་དེ་དགེ་མཚན་ལས་སྐྱོན་ཆེ་ཅིག་ཏན་ཏན་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་གང་ལ་ཡ་ཅིག་ང་རའི་རེ་བ་རུ་བྱས་ན་ང་རང་ཚོ་བོད་གངས་ཅན་ལ་ཡོད་ན་མེད་ན་སུ་ཟེར་ན་རྒྱལ་བ་ཡིད་བཞིན་ནོར་བུ་དོན་གྱི་བདག་པོ་ཞེས་མོ་བ་བྱས། དེ་ཐོག་ལ་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་ཡོད་རེད། ད་ཁོ་རང་ཡིན་པས་དཀོན་མཆོག་མགོན་པོ་རེད། བོད་གཅིག་གི་གནམ་ལ་ཉི་ཟླ་གཉིས། ས་ལ་རྒྱ་བལ་གཉིས་ཟེར། ང་ཚོའི་ཁམས་ནས་དེ་འདྲ་བཤད་སྲོལ་ཡོད། རྒྱལ་བ་དང་པཎ་ཆེན་ཟེར་ནས་ཁྱོན་ནས་གཞན་དང་མ་འདྲ་བ་དེ་འདྲ་བརྩི་འཇོག་དང་གུས་བཀུར་ཞུ་བ་དང་གཅིག་བློ་གཏད་བཅའ་ས་རུ་ཆགས་ཏེ་ཁོང་རྣམ་པ་གཉིས་དམིགས་བསལ་རེད། དེ་མ་ཡིན་པའི་སྤྲུལ་པའི་སྐུ་ཅི་ཡང་ཁྱོན་ནས་མི་དགོས་བྱས་ནས་ད་ནས་བཟུང་སྟེ་ད་གིན་ཞུ་ཞུ་གི་དངོས་གནས་ལུང་གི་ཡོན་ཏན་རྟོགས་པའི་ཡོན་ཏན་ཡོད་མཁན་བླ་མ་ག་འདྲ་བྱུང་བའི་དེ་ལ་གསོལ་བ་བཏབ། དེ་གི་པའི་སེམས་ཅན་དོན་བྱས་པས་ན་རྙོག་དྲ་ཉུང་བ་བརྟན་པོ། དཔེར་ན་ང་རང་ཚོ་སྔ་མ་དགོན་པ་ལ་སློབ་སྦྱོང་བྱས་ཏེ་ང་ཚོའི་ཡོངས་འཛིན་ཁོང་རྣམ་པ་ཆ་བཞག་པའི་དངོས་གནས་དྲང་ ལོ་30 གྲངས་རིང་ལ་ཡང་སོ་གྲངས་རིང་ལ་ཡང་ཅིག་ང་ཚོའི་བོད་ལ་བཤད་སྲོལ་ཡོད་པ་ནང་བཞིན་ས་འཁྱག་གདན་དང་རྡོ་འཁྱག་སྔས་ཟེར་ནས་ས་གྲང་མོ་གདན་བྱས་རྡོ་གྲང་མོ་སྔས་མགོ་བརྒྱབ་བྱས་དཀའ་ལས་བརྒྱབ་བྱས་སློབ་སྦྱོང་གནང་བཞག་པ་ཅིག་དང་ཡོན་ཏན་གྱི་རྩལ་རྫོགས་བསྡད་པ་དང་དེའི་ཐོག་ལ་ཐོས་པ་དང་བསམ་པ་དང་སྒོམ་པས་ཕྱུག་ནས་དངོས་གནས་དྲང་བསྟན་འཛིན་སྐྱེས་བུ་དམ་པ་ཆགས་བཞིན་པ་ཅིག་རེད་མ་གཏོགས་དེ་ག་ཆུང་ཆུང་གི་སྤུ་གུ་ཅིག་སྤུ་གུ་ཚོ་ལ་འོ་མ་འོ་ཐག་ཆོད་ལ་མ་ཞིག་ཅིག་ཚུར་བདག་པོ་བརྒྱབ་བྱས་ཁྲིད་ཁ་ཅིག་བཞག་དེ་གང་ག་ཕྱག་འཚལ་ཅིག་བྱས་ཨ་ནི། དེ་བྱེད་དུས་གང་ཞུ་མ་སྤུ་གུ་དེ་ཡག་པོ་ཅིག་ཕ་གི་བསྡད་ལ་མ་བསྡད་ད་དེ་ཤ་དགོན་པའི་ནང་ལོགས་ནས་བླ་མ་ཆོས་ཐོག་རྐྱང་རྐྱང་ག་ཚད་དེ་ག་ཚད་ཡོང་གི་རེད་བ། སྤྲུལ་པའི་ཆོས་ཐོག་རྐྱང་རྐྱང་ཡོང་གི་རེད། དགོན་པར་བསྡད་ཐུབ་ཀྱི་མ་རེད། སློབ་སྦྱོང་བྱེད་སྙིང་འདོད་ཡོད་མ་རེད། ད་ཕ་གི་བཞག་ཆོག་ག་རེ་བྱུང་བ་རེད་བ། ད་ངས་རྟག་པར་བཤད་དེ་ཡོད། དེ་རྙོག་དྲ་ཆེན་པོ་ཞེ་དྲག་འདུག་ག་ཆུང་ཆུང་སྒང་ཨོ་ང་ཚོའི་བླ་མའི་ཡང་སྲིད་རག་སོང་། ཡར་ཡི་གེ་བཞུགས་ཁྲི་སྒང་བཞག་ཕྱག་འཚལ་ཞེ་པོ་ང་ཚོའི་སྤྲུལ་སྐུ་ཡིན་ཟེར་ག་ཚོད་ད་སྤྲུལ་སྐུ་དཔེ་ཆ་མ་བལྟས་སྤྱོད་པ་ཡག་མ་ཟེར། བླ་མ་ཚོ་ཚོ་དཔེ་བསྟན་བཤིག་ཟེར། ད་གི་ཕྱག་འཚལ་ཡ་ཚོ་ཞུ་ས་མིང་དེ་བསྟན་བཤིག་ཆགས་འགྲོ་གི་འདུག་བསྟན་པ་བཤིག་དེ་བྱེད་དུས་ལོ་14 15 20་རྩ་གྲངས་ལ་མི་ཚེ་དེ་འདྲ་ཅིག་སྐྱེལ་ཚར། ད་དེ་ནི་དགོན་པ་མ་བསྡད་པ་བྱས་ཅིག་ཐོན་འགྲོ་དུས་སོ་སོ་མི་ཚེ་དེ་ཡག་པོ་ཞིག་མགོ་ཐོན་ཡོང་མ་རེད། དབྱིན་ཇི་སློབ་གྲྭ་ཕྱིན་པའི་རྒྱ་གར་སློབ་གྲྭ་ཕྱིན་པའི་དེ་བ།